ཨོ་དྲ་གྲོགས་ལྷན་རྒྱས་ཞོགས་པ་བདེ་ལེགས། ད་དེ་རིང་གུས་པ་ཡི་བརྙན་ཐུང་འདི་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ཕྱི་ལོ་2025་ཟླ་བ་དང་པོའི་ཚེས་པ་1་ནས་ཚེས་པ་29་བར་དུ་ཨ་ནི་ཟླ་བ་གཅིག་གི་རིང་དེ་ལ་ཨ་ནི་ད་ལྟ་གདན་ས་ཆེན་པོའི་སེ་ར་ཐེག་པ་ཆེན་པོའི་གླིང་དུ་ཨ་ནི་དཔལ་མཉམ་མེད་རི་བོ་དགེ་ལྡན་པའི་བྱང་ཆུབ་རིག་ཚོགས་དགུན་ཆོས་ཆེན་མོ་ལ་ལོ་ལྟར་རེ་བཞིན་ཨ་ནི་གདན་ས་ཁག་མི་འདྲ་བ་ལ་ཚོགས་དང་ཚོགས་བཞིན་པ་རེད། ད་ད་ལོ་སེ་ར་ལ་འཁེལ་ཡོད་རེད། འོ་དེ་ཡིན་དུས་ཙམ་པ་ད་ལོ་ཨ་ནི་ཟླ་བ་གཅིག་གི་རིང་ཚོགས་ཡ་དེ་ཨ་ནི་ཚོགས་དང་ཚོགས་བཞིན་པ་རེད། འོ་དེའི་སྐོར་ལ་ཉི་མ་གཅིག་གི་བརྒྱུད་རིམ་ཨ་ནི་གི་བརྙན་ཐུང་ཅིག་བཟོ་ཐུབ་ན་ཨ་ནི་ཡག་པོ་འདུག་ལབ་ནས་ནི་རོགས་པ་དང་མང་པོ་ཅིག་གིས་ནི་དེ་ལྟར་རྒྱབ་སྐྱོར་དང་ཐུགས་ཁུར་ལ་བརྟེན་ནས་ང་རང་གིས་དེ་ཡང་ཡག་པོ་འདྲ་ཞིག་མཐོང་སོང་། འོ་ནི་དེ་བྱང་ཆུབ་དང་རིག་ཚོགས་ཚོགས་ཞོར་གྱི་ཉི་མ་གཅིག་གི་བརྒྱུད་རིམ་གྱི་བརྙན་ཐུང་ཅིག་བཟོ་ཐུབ་ན་ཡག་པོ་འདུག་ལབ་སོང་། འོ་དེ་བཞིན་ནས་ནི་ང་རང་གིས་དེ་ཡག་པོ་འདྲ་ཞིག་མཐོང་། ཨ་ནི་དེ་ཚོགས་ཞོར་གྱི་བརྙན་ཐུང་ཅིག་བཟོས་པ་ཡིན། དེ་བརྙན་ཐུང་དེ་རྣམ་པ་ཚོ་སྤྲོ་པོ་དང་ཡོང་པའི་རེ་བ་ཡོད། དེ་དང་ཆབས་ཅིག་ནི་གང་ལ་བརྙན་ཐུང་མང་པོ་ཞིག་བཞག་པ་ཡིན། དེ་ཚོ་ལ་ནི་ལྟ་མཁན་དང་ནི་མཆན་གནང་མཁན་མང་པོ་ཞིག་བྱུང་ཤག་ཡིན་ཡང་ཚོགས་ཞུགས་གནང་མཁན་ནི་ཉུང་ཉུང་འདྲ་ཞིག་རེད་ཤག་དེ་ཡིན་དུས་ཙམ་པ་ཚོགས་ཞུགས་གང་མང་མང་གནང་རོགས་གནང་། ཚོགས་ཞུགས་ལ་དབྱིན་སྐད་ཐོག་ནས་མ་གསུངས་ན་སབ་སི་ཀ་རའིབ་འོ་དེ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཆ་དེ་ཡིན་ཙང་ནས་ཁོ་ནམ་རྒྱུན་ནས་ག་ས་ང་ཚོ་ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་དེ་ཆེད་དུ་བྱ་བའི་གདུལ་བྱ་གི་ཆ་ནས་བཞག་ཡོད་པའི་བཟོ་འདྲ་ཅིག་འགྲོ་གི་ཡོད། ད་དེ་ཡིན་ཙང་ཨ་ནི་རང་གི་ཆེད་དུ་བྱ་བའི་གདུལ་བྱ་ཐེག་དམན་པ་ལ་གསུངས་པ་ཡིན་ན་ཁོ་ཐེག་དམན་གྱི་མདོ་དང་། རང་གི་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་པ་ལ་གསུངས་པའི་མདོ་ཡིན་ན་ཨ་ནི་ཐེག་ཆེན་གྱི་མདོ་ཟེར་འདུག་སེ་བརྩི་དགོས། ད་དེ་རང་གི་ཆེད་དུ་བྱ་བའི་གདུལ་བྱ་ཕྱི་རོལ་པ་ལ་གསུངས་པའི་མདོ་ཅིག་ཡིན་ན་འདི་ཨ་ནི་ཐེག་ཆེན་གྱི་མདོ་དང་ཐེག་དམན་གྱི་མདོ་ག་རེ་ནང་ལ་ཁོངས་སུ་གཏོགས་ཀྱི་ཡོད་ན་ཞེ་དྲག་ཧ་མི་གོ་འདྲ་ཅིག་དཔེར་ན་ག་རེ་ཟེར་ན། རྟག་བརྟན་སྙིང་པོ་རྟག་ངུ་ཡི་གེ་གི་ཁ་བདེ་བར་གཤེགས་པའི་སྙིང་པོ་ཞིག་གསུངས་པ་རེད་ཟེར་ཡ་དེ་ལ། ཨ་ནི་རྟག་ངུ་ཡི་གེ་གི་ཁ་བདེ་བར་གཤེགས་པའི་སྙིང་པོ་གསུངས་མཁན་དེ་ང་ཚོ་བྱེ་བྲག་སྨྲ་བ་ཡན་ཆད་སུ་གཅིག་གིས་ཁས་ལེན་གོ་མ་རེད། དེ་འདྲ་ཡིན་ཙང་འདི་གསུངས་ས་དེ་ཕྱི་རོལ་པ། ད་དེའོ་ཟེར་ན། ད་ནི་དང་པོ་ཁ་ཡོད་པར་གསུངས་པའི་ངེས་པ་མདོར་བསྟན་པ། སྔར་ནས་འདི་ལྟར་སྣང་བྱ་ནི། སླར་ཡང་བླ་མེད་རྒྱུད་འདི་ཡིན། ཉེས་པ་ལྔ་དག་སྤང་བའི་ཕྱིར། སྔར་ནས་སོགས་དུས་ལ་ཡང་སྔར་ང་ཚོ་འཁོར་ལོ་བར་པའི་གི་གནས་སྐབས་སུ་ལ་ཡང་དེ་ལྟར་རྣམ་པར་བཞག་ནས་སོགས་དུས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པར་རྣམ་པར་བཞག་པའི་ཐོག་ནས་སླར་ཡང་བླ་མེད་རྒྱུད་ཟེར། བླ་མེད་ཟེར་ཡ་དེ་ག་ཚོད་ངེས་ཚུལ་གྱིས་རྒྱུད་བླ་མ་གི་འགྲེལ་བཤད་བྱ་བ་དེ་ལ་ཡང་བླ་མ་ཟེར་ཡ་དེ་ད་ལྟ་དེ་ནི་ཕྱི་མ་དེ་ལ་གོ་བ་རེད། ཚད་མེད་རྒྱུད་སོགས་འཁོར་ལོ་ཐ་མ་དེ། འཁོར་ལོ་ཐ་མ་དེ་ནི་ཟེར་ཡང་ཆོས་དང་། འོ་དེ་རེད། ད་ཡང་ན་ཉེས་པ་ལྔ་དག་གང་ཡིན། འདི་ལྟ་དེ་ནི་ད་ཉེས་པ་ལྔ་མང་པོ་དེ་འདི་འདྲ་སོང་དང་ད་ཡིག་ཆུང་དེ་ས་སྐྱེས་ལ་དེ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གེགས་ལ་དུ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གེགས་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་སེམས་ཅན་འགའ་ཞིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རེད། བདག་ལྟ་བུའི་ཨ་ནི་བློ་མི་གསལ་བ་དང་རྨོངས་པ་ཅན་དེ་འདྲས་ལ་བྱང་ཆུབ་སེམས་བསྐྱེད་མི་ཐུབ་ཡོད་མ་རེད་ཟེར་ན། རང་ཉིད་ལ་བརྙས་པའི་གི་དམིགས་སུ་ཡོང་གི་རེད། དེ་འདྲའི་ཆེད་དུ་ཨ་ནི་འདི་ག་ནི་དེ་ག་ལ་རང་ཉིད་ལ་ད་བརྙས་པ་ལབ་དགོས་ར། རང་ཉིད་ལ་མ་སེམས་བྱམས་པ་ཅིག་ར། བདག་ལྟ་བུའི་གི་དེ་འདྲའི་ཆོས་མ་རེད་ཟེར་ན་རང་ཉིད་ལ་བྱམས་པའི་སེམས་བསྐྱེད་ཡོང་དུས་ནི་བྱང་ཆུབ་སེམས་བསྐྱེད་ཐུབ་ཡོད་མ་རེད། འོ་ཉེས་པ་དེ་འདྲའི་དབང་གིས་ཡོང་སོང་རེད་ཟེར་འདི་ག་ནི། ད་ཉེས་པ་གཉིས་པ་དེ། ཉེས་པ་གཉིས་པ་དེ། གང་བྱང་ཆུབ་སེམས་བསྐྱེད་པ་བདག་ནི་ཕྱོགས་ཀྱིས་བརླམས་པ་ནི། བྱང་ཆུབ་སེམས་མ་བསྐྱེད་པ་ལ་སེམས་མེད་དུ་ཞེས་ར་ཅིག་ད་ཡང་བདག་བྱང་ དེ་ཡོད་པ་ཡིན་ན་ཁོ་རེད་བ། ཡོད་པ་ཡིན་ན་ལྟོས་ས་རེད་ཁོ། མ་རེད་ད། འཇམ་དཔལ་དཔལ་གྱིས་འཇིགས་པ་ཉམས་སུ་མྱོང་བས་རང་རིག་མངོན་སུམ་དུ་གྱུར། སྣང་ལ་མ་ངེས་ཉམས་དང་མྱོང་བ་དང་གསུམ་པ་ཡོད། ཨ་ནི་འཇམ་དཔལ་དཔལ་གྱིས་ཀྱང་འཇིགས་པ་ཆོས་ཅན། ཁྱོད་ཉམས་སུ་མྱོང་བས་རང་རིག་མངོན་སུམ་གྱི་རེད་དེ་ཐོབ་པར་ཐལ། ཁྱོད་ཚད་མ་ཡིན་པའི་ཕྱིར་ན་ཡང་མིན་ན་ཚུལ་གྱིས་ནི་གི་རེད་བྱ་དགོས་ཀྱི་རེད། ད་ང་ཚོས་ཡིག་ཆ་གཅིག་པ་ཡིན་ན་ཨ་ནི་ག་རེ་ཟེར་ན་ཨ་ནི་འཇིག་རྟེན་ལ་ལས་འདས་པ་གང་ཟག་ཏུ་བྱའོ། ཐལ་འགྱུར་བའི་འདོད་པ་ལྟར་གྱི་འཇོག་དགོས་པ་རྫོགས་བྱང་ལས། མེད་དོ། ཁོ་རང་གི་འདོད་པ་ལྟར་གྱི་རྫོགས་བྱང་ཅིག་འདོད། དེ་དོན་གཉེར་གྱི་བསམ་པ་ཡོད་པ་ཙམ་གྱིས་མ་རེད་ད། ངས་འདི་འདྲ་རེད་ད། འདི་འདྲ་ལབ་པ་རེད། གང་ལབ་ན་ཐར་པ་དང་རྫོགས་བྱང་བརྗོད་ར། ཐར་པ་དོན་གཉེར་གྱི་འདུན་པ། རྫོགས་བྱང་དོན་གཉེར་གྱི་འདུན་པ་ལ་དེ་ཐར་པ་ཡང་དག་པ་དེ་འཇོག་ཤེས། དེ་དོན་གཉེར་གྱི་འདུན་པ་ཅིག་དགོས་རེད་མ་གཏོགས། ཐར་པ་ཁོ་རང་གི་འདོད་པ་ལྟར་གྱི་ཐར་པ་ཅིག་བཞག་དེ་འདོད་པ་ཙམ་གྱིས་ཐར་པ་དོན་གཉེར་གྱི་འདུན་པ་ཡོད་ན། མུ་སྟེགས་པ་ལ་ཡང་ཨ་ནི་ཐར་པ་དོན་གཉེར་གྱི་འདུན་པ་ཡོད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ད་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ནས་ཨ་ནི་སེམས་ཙམ་པ་རྣམས་ཀྱིས་རྫོགས་བྱང་འཇོག་བཞིན་དུ་གཅིག་བྱས་ད་གཙོ་བོ་དེ་ག་རེ་རེད་ཟེར་ན། ཁོང་ལ་ད་ལན་གྱི་ག་རེ་ཟེར་ན་14་ཐོག་ནས་མི་བཞི་ལ་མི་གི་ག་རེ་ཟེར་དགོས་རེད། ད་རྩ་བའི་གི་བརྗོད་བྱ་གཉིས་བདུན་ཡོད་པ་དང་། ཨ་ནི་འདི་གཉིས་བདུན་འདི་ཨ་ནི་འགྲེལ་བཤད་ཐོན་ཚར་སོང་། ད་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་། སངས་རྒྱས་ཆོས་ཨ་ནི་དགེ་འདུན་ཨ་ནི་བྱང་ཆུབ། ཨ་ནི་དེ་ནི་ཁམས་བདེ་བར་གཤེགས་པ་མཉམ་པོ་སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་། ཨ་ནི་སངས་རྒྱས་ཨ་ནི་ཡོན་ཏན་ཕྲིན་ལས། ཡོན་ཏན་ཕྲིན་ལས་ཟེར་ར་ད་འདི་ལ་བརྟེན་པའི་ཨ་ནི་ཡོན་ཏན་དང་ཨ་ནི་ཕྲིན་ལས་ཐ་མ་དེ་བདུན་གྱི་སྒོ་ནས་ཨ་ནི་རྒྱུད་བླ་མའི་མི་འགྱུར་གཙོ་བོ་དེ་གཉིས་འདི་ལ་བརྟེན་ཐབས་ཟེར་ར། ད་དེ་ཨ་ནི་གཉིས་བདུན་པོ་ལ་སོགས་པའི་ངོས་ནས་བརྒྱབ་པ་ཡིན་ན་གཙོ་བོ་དེ་ག་རེ་རེད་ཟེར་ན། འབྲས་བུའི་ཨ་ནི་འབྲས་བུའི་དོན་དཀོན་མཆོག་གསུམ་དམ་པར་བཞག་པ་དང་། གསུམ་ཡོད་རེད། དབང་རྣོན་ཡིན་ན་ཐོབ་ཀྱི་ཡུལ་དང་དམ་གཞི་གཉིས་ཀ་ཚང་བའི་ཁྲོད་དགོས་པའི་ཕྱིར། ལོག་ལྟ་ན་རྗེ་བཙུན་པའི་གོ་ལ་ཁྱེད་ལ་ཁོ་རང་ཞིག་ནོ། ཐོབ་ཀྱི་ཡུལ་ཚད་མས་མ་གྲུབ་པ་ཐོབ་འདོད་ཀྱི་དམ་གཞི་ཡུལ་ཚད་མས་མ་གྲུབ་པ་དམ་མི་བཅའ། དབང་པོ་རྣོན་པོའི་ཁྱད་ཆོས་ཡིན་ནོ་ཟེར་ན་རྗེ་བཙུན་མ་རེད་ད། ཁྱད་ཆོས། ཡིག་ཆ་རེད་ད། ཁྱད་ཆོས། ལམ་ནས་ཐོབ་ཀྱི་ཡུལ་ཚད་མས་མ་གྲུབ་པ་ཐོབ་འདོད་མི་བྱེད་པ་རང་ཁྱད་ཆོས་རེད། ཟེར་ཙམ། ཁྱད་ཆོས་རེད། ཁྱད་ཆོས་ཡིན་ཙང་དབང་པོ་རྣོན་པོ་ནི་ཁྱད་ཆོས་ཀྱི་ལྡན་དགོས་རེད་བ། ཁྱད་ཆོས་ཡིན་ན་ཚང་དགོས་མེད། དབང་པོ་རྣོན་པོ་ནི་ཁྱད་ཆོས་ཀྱི་ལྡན་དགོས་རེད་བ། ཤེས་རབ་ཤེས་བྱ་ཕྱིན་ཅི་ཞེས་བྱ་བ་དེ་ཟེར། དེ་གང་གིས་ཐོབ་ས་དེ། དེ་གང་ལ་ཅིག་ཁམས་འོག་གསུམ་དུ་འགོག་པ། ཁམས་འོག་གསུམ་དུ་འགོག་པ་དེ་ལ་མདོར་བསྟན་པ་གང་བྱ་བ། བྱ་བར་བྱ་བ་འདི་ཞུ་ཡོད་ཟེར། དེ་ནས་བྱ་བར་བྱ་བ་དེ་ལ་སོ་སོར་བྱ་བ་དང་ཡང་བྱ་བར་བྱ་བ་འདི་ཞུ་ཡོད་རེད། དེ་ནས་སོ་སོར་བྱ་བ་དེ་ལ། བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པའི་གེགས། ཉེ་བར་སྤྱོད་པ་ཉེར་ཐོབ་པའི་གེགས། ནི་གསུམ་པ་ནད་གདོན་གྱི་དོན་འགོག་པའི་ཐབས་ཀྱི་གེགས། ནི་སེམས་ཅན་སྤྱོད་འཇུག་བྱམས་སྙིང་རྗེ་ཆེན་པོ་སྐྱེ་བའི་གེགས་ཟེར་ནས་ཤེས་བྱེད་ཤེས། གང་ལྟར་སྐབས་སུ་བབ་པ་དེ་ག་རེ་རེད་ཟེར་ན། ཨ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་རྣམ་པར་དག་པ་ཡིན་ཙང་དེ་དག་པ་རེད། གང་ལྟར་ངོ་བོ་དེ་ལ་དག་པ་བཞག་དགོས་རེད། ད་དེ་དག་པ་ཡིན་ན་ད་ལྟ་གི་ཐོབ་པ་ལབ་དགོས། ད་ཐོབ་པ་དེ་ག་རེ་ཟེར་ན་བྱང་ཆུབ་ཐོབ་པའི་ཨ་ནི་རྒྱུ་དེ་ག་རེ་རེད་ལབ་ས། དེ་འདྲ་གི་དག་པ་ཐོབ་དུས་བྱང་ཆུབ་ཐོབ་པའི་རྒྱུ་དེ་ག་རེ་རེད་ལབ་འོང་དེ། ཨ་ནི་རྒྱུ་དེ་ལ་ནི་ག་རེ་རེད་གསུངས་དེ། ཨ་ནི་རྒྱུ་གཉིས་བཞག་དགོས་རོ། དེ་ལ་ག་རེ་ཟེར་ན་ནི་རྣམ་པར་མི་རྟོག་པའི་ཡེ་ཤེས་དང་། ཨ་ནི་མཉམ་རྗེས་ཡེ་ཤེས་ལབ་དགོས། ད་གང་ལྟར་མང་ལྟར་ཨ་ནི་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཀྱི་ཡེ་ཤེས་གཉིས་གང་ཡིན་ཟེར་རོ། དེ་ལ་བརྟེན་ནས་ཨ་ནི་ དཔེ་ག་རེ་རེད་ཟེར་དུས་ནི་ཉི་མ་དང་འདྲ། ཉི་མ་དང་འདྲ་བ། ཨ་ནི་གནས་སྟངས་ལྟར་ན་ཨ་ནི་ཉི་མ་གང་བོ་སྐར་ཆེན་གློ་བུར་སྟོང་ཟེར་ཡ་དེ། ནམ་མཁའ་དེ་ག་རེ་ན་ཨ་ནི་ནམ་མཁའ་དེ་ད་ལྟ་གློ་བུར་གྱི་དྲི་མས་མ་རེད་པ། ཅི་དཔེ་ཟེར་བ་རེད་པ། གློ་བུར་གྱི་དྲི། གློ་བུར་གྱི་དྲི་མ། ཨ་ནི་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་ཨ་ནི་ཤེས་བྱའི་སྒྲིབ་པ་དེ་ད་ལྟ་སྒྲིབ་པ། གློ་བུར་གྱི་དྲི་མ་སྒྲིབ་བྱེད་སྒྲིབ་པ་དྲི་མ་དེ་ལ་སྒྲིབ། ཉོན་མོངས་པ་ཤེས་བྱའི་སྤྲིན་ཚོགས་སྟུག་པོ་ག་རེ་ན་དྲི་མ་གིས་སྒྲིབ་པ་རེད་ཟེར། ད་དེའི་སྐབས་དང་པོ་སྐབས་སུ་ཨ་ནི་རྟོག་པ་ཕུན་ཚོགས་ལ་ཡོད། གཉིས་སྐབས་སུ་སྤོང་བ་ཕུན་ཚོགས། དེ་ལྟར་སྤྲུལ་པའི་སངས་རྒྱས། ཆོས་ལ་སེམས་བསྐྱེད་དེ་ལ་འཇིག་རྟེན་གྱི་ཆེད་དུ་བཟོ་བཀོད་དོན་གཉེར་གྱི་སེམས་བསྐྱེད་ཀྱང་ཡོད། དེ་ལ་ད་བཟོ་བཀོད་ལ་དམིགས་པ། བཟོ་བཀོད་ལ་དམིགས་པ་སོགས་སྣང་ཆེན་དང་ཕྱུག་པོ་གང་ཡང་མེད་པ་མ་རེད། ད་དེ་རེད་དེ་རེད། ད་དེ་རེད། ད་དེ་རེད། བཟོ་བཀོད་ལ་དམིགས་པ་དེ་སྣང་ཆེན་ལ་དམིགས་ལབ་དགོས་རེད། དེ་ནི་ཆོས་ལ་མི་རྟོག་པའི་ཆོས་ལ་མི་རྟོག་པ་དེ་མཉམ་གཞག་ཡེ་ཤེས་དུ་བཞག་མཉམ་རྗེས་ཡེ་ཤེས་དེ་ཡང་དེ་རྗེས་ཐོབ་ཡེ་ཤེས་ལ་བཞག་ཨ་ནི་བྱང་ཆུབ་དེ་ཐོབ་བྱེད་ཀྱི་རྒྱུ་དུ་ཐ་སྙད་དུ་དེ་ནི་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་དེ་ལ་བརྟེན་ནས། དེ་རང་གི་ངོ་དགའ་གི་དྲི་མ་སྤོང་ཆ་རེད་དེ་ཡིན་ན་དེ་ད་ལྟ་ཐུབ་ཡོད་ག་དེ་ལ་དྲང་པོ་ཡོད་རེད། ཡར་འགྲོ་བའི་ལས་རེད། བུ་ཆུང་བསོད་ནམས་ཆུང་ཆུང་། ཨོ་མི་ཡར་འགྲོ་བའི་ལས་རེད། ཨོ་ཡ། ད་དེ་ནང་ལོགས་ལ་ཨ་ནི་འཇིགས་མེད་ཟེར་གྱི་འདུག་འཇིགས་མེད་ཀྱི་གཟུགས་ཅན་དེ་ལ་ཨ་ནི་རྟག་པ་འཁོར་བ་མེད་ཟེར་ནས་དེ་རྒྱས་པ་ཞིག་རེད་སོང་། ཨ་ནི་འཇིགས་མེད་ཆོས་ཅན་དེ་དེ་ཉིད་བཤད་པ་ནི་སྒྲིབ་གཉིས་ཀྱིས་བསྡུས་པའི་འཇིག་རྟེན་མཐར་ཕྱིན་པ་བཞི། ཨ་ནི་ཟད་པ་དང་པོ་བརྟན་པ་དང་ཞི་བ་དང་རྟག་པ་དང་འཁོར་བ་མེད་པའི་ཕྱིར་རོ། ཤིན་ཏུ་ལེགས་བཤད་ནང་ལ་ཐེག་པ་མེད་པར་བཤད་པ་ནི་ཨ་ནི་དེ་བཞིན་གཤེགས་པ་དམ་པའི་ཆོས་སྒོམ་ལམ་དུ་ཉམས་སུ་མྱོང་ཞིང་རྒྱུན་དུ་ཉམས་སུ་མྱོང་བ་རྒྱུན་གྱི་མཐར་ཤེས་པར་བྱའོ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ག་ཟེར་ན་འཕྲིན་ལས་ཀྱི་ནུས་པ་ཕུན་སུམ་ཚོགས་པ་ཅིག་ཡོད་པའི་གོ་སྐབས་ལ་བརྟེན་ནས་ཨ་ནི་ག་ས་ད་ལྟ་གདུལ་བྱ་རྣམས་ལ་ཨ་ནི་ག་ས། སྤངས་པ་དེ་བཞག་དགོས་རེད། རྟོགས་པ་དེ་ག་རེ་ཟེར་ན་ཤེས་བྱ་ཇི་ལྟ་བ་མཁྱེན་པ་དང་ཤེས་བྱ་ཇི་སྙེད་པ་མཁྱེན་པའི་མཁྱེན་པ་གཉིས་དེ་ལ་ཨ་ནི་ག་རེ་ཟེར་ན་དེ་བཞག་དགོས་རེད་ཟེར། ད་ཨ་ནི་རྟོགས་པ་རྟོགས་པའི་གི་ཨ་ནི་རང་དོན་ཆོས་སྐུ་ཟེར་བ་དེ་བཞག་དགོས་རེད་ཟེར། ད་ཨ་ནི་ཟག་པ་མེད་སྤྱོད་ཟག་པ་མེད་སྤྱོད་ཟེར་དེ་ཨ་ནི་ག་རེ། ད་གཉིས་པ་དེ་གཞན་དོན་གྱི་གཟུགས་སྐུ་བཤད་པ། ད་དེའི་གོང་དེ་ཁྱད་གཞི་གསུམ་སྒོ་ནས་གསུངས་སོང་ར། རང་དོན་གྱི་སྐུ། ད་གཉིས་པ་གཞན་དོན་གྱི་སྐུ་བཤད་པ་ན། ཨ་ནི་ད་རྩ་བ་བྱས་ན་གནས་ཡིན་ནོ་ཟེར་བ། ད་དེ་ག་རེ་གསུངས་འདུག་ཟེར་ན་གཟུགས་ཀྱི་སྐུ་ནི་གཞན་དོན་སྒྲུབ་པའི་གནས་ཡིན་ནོ། བྱས་ཙང་ཁོ་དམིགས་བསལ་གྱི་གནས་ཡིན་ཟེར་བའི་གི་ག་རེ་ཟེར་ན། ཡེ་ཤེས་ཡེ་ཤེས་དང་། ད་དེ་ནང་བཞིན་ནི་དེ་བཞིན་གཤེགས་པ་ལ་བརྟེན་ནས། ཉོན་མོངས་ཀྱི་སྒྲིབ་པ་དང་ཡང་ན་ཤེས་བྱའི་སྒྲིབ་པའི་དབང་དུ་བྱས་ཏེ་འཇིག་པ་ན་བ་རྒ་བ་འཆི་བ་བཞི་ཡོད་དེ། དེ་བཞི་པོ་དེ་ལྟ་བུའི་སྐབས་འདི་གི་བརྟེན་པ་དང་ལྡན་པའི་བཞི་པོ་དེ་གི་བརྟེན་པ་བཞི་པོ་དེ་ད་ལྟ་དེ། ཐ་མ་པ་ཡོད་དེ་རེད་ཟེར། རེད། ད་གཟུགས་པོ་དེ་ད་ལྟ་ཆ་རེད་ད། ད་དེ་ཐ་མ་པ་ཡོད་བསྡད་པ་རེད་ཟེར་དེ་ག་རེ་བྱ་བ་རེད་ཟེར་དེ་དེ་བཞིན་བརྟག་དཔྱད་བྱས་པའི་ད་དེ་གཟུགས་པོ་དེ་གཟུགས་དེ་བྱ་བ་ད་ནི་ཆེད་དུ་ཟག་པ་མེད་པའི་ཕྱིར་ཟེར་ཅིག་ཆགས་པའི་ཕྱིར་ཟེར་ཡིན་ཅིག་ཟེར་ནི་ཉི་མ་ཉི་མ་ཞིག་ཡིན་ཞེས་ཟེར། རྟེན་དེ་ལ་ཡང་བསམ་གྱིས་མི་ཁྱབ་པ་ལ་སོགས་པ་ཡོན་ཏན་15་དང་ལྡན་པ་ཞིག་ཨ་ནི་ཡོན་ཏན་15་དང་ལྡན་པ་ཞིག་ཡིན་ཀྱང་ཕུན་སུམ་ཚོགས་པ་སྒྲུབ་པར་བྱེད་པ་ཡིན་སོང་ཙང་རང་བཞིན་རེད། མགོ་བསྐོར་བའི་ཐབས་མེད་པ་མ་ཡིན་ཏེ། ཐབས་དེ་མངོན་ཤེས་ལ་བརྟེན་ནས་ཆོས་འཁོར་བསྐོར་བའི་ཟེར། ག་ས་ཆོས་འཁོར་དེ་ཚོ་ཅིག་སླེབས་བསྡད་ཡོད་རེད་བ། ད་དེ་ཚོ་འདྲ་བོ་ཞིག་ཟེར། ནི་ག་རེ་རེད། སྤྱི་ནོར་ལ་ང་ཚོས་འདི་ལ་རེད་བ། ནི། ཉོན་མོངས་རྣམས་ནི་བག་ཆགས་དང་བཅས་པ་འགའ་ཞིག་ལ་དེ་སྤངས་པའི་དེ་བསྟན་པ་ཟེར། ཉོན་མོངས་རྣམས་ནི་ཟེར་བ། ཉོན་མོངས་རྣམས་ནི་ལོག་པ་དེ་གོ་ག་རེ་ཟེར་ན་སྤང་བྱ་ཡིན་ཏེ་བག་ཆགས་དང་བཅས་པ་ག་རེ་མང་དུ་བྱེད་པ་ནི་ག་རེ་རེད། 1 बजे हो, मतलब टाइम लगेगा। ག་རེ་རེད་ཟེར་ན་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པ་དེ་ག་བ་ལ་ཡོད་རེད་ཟེར་ན་སངས་རྒྱས་ཀྱི་ཡེ་ཤེས་འབའ་ཞིག་རེད་ལ་དེ་ཡིན་ས་རེད། མཉམ་གྱི་ངོ་བོ་གཅིག་འདྲ་བོ་ནི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པ་ཅིག་ག་བ་ལ་ཡོད་རེད་ཟེར་ན་སངས་རྒྱས་ཀྱི་ཡེ་ཤེས་རེད། སངས་རྒྱས་ཡིན་ལ་ཤེས་གསུམ་ཡོད་མིན་ཕྱིར་ལ་ཡོད་དེ་ཤེས་གསུམ་ཡོད་མིན་ཤེས་པ་གསུམ་དེ་ག་རེ་རེད་ཟེར་ན་སངས་རྒྱས་ས་པ་ལ་ངེས་པའི་གང་ཟག་གི་རྒྱུད་དུ་ཐོས་པ་དང་བསམ་པ་དང་མངོན་སུམ་དུ་ཤེས་པ་དག་དེ་ཨ་ནི་ག་རེ་རེད་ཟེར་ན་མཉམ་གྱི་ངོ་བོ་གཅིག་གི་སྒོ་ནས་ཡོད་མིན་ཕྱིར། འདུས་མ་བྱས་པ། ད་དེ་འདྲའི་གོ་བ་འདུས་མ་ཐམས་ཅད་བྱས་པ་ན་མི་བདེན་པ་དེ་བྱ་བ་མི་བདེན་པ་ག་རེ་ན་ཁ་ཐུག་པ་ག་རེ་རེད་ཟེར་ན་གྱ་ནོམ་པའི་བདེན་པ་དེ་ཆགས་ཡོད་རེད། དེ་ན་ཉན་རང་ལ་སོགས་པ་དེ་སྙིང་རྗེ་མུ་སྟེགས་ལ་སོགས་པ་ཅིག་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་དེ་ཞི་བ་ཞིག་ལ་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་དེ་ནི་ཁོ་ཤེས་བྱའི་སྒྲིབ་པ་དང་འཇིགས་པ་དང་བཅས་པ་དང་། ཅི་ཞིག་ཟེར་སོགས་ང་ཚོ་ཅང་ཐ་དད་ཡོད་རེད། ཡིན་ཟེར་ཁོ་ཉོན་མོངས་པའི་སྒྲིབ་པའི་འཇིགས་པ་ཡོད་མ་རེད་དེ། ཡིན་ན་ཤེས་བྱའི་སྒྲིབ་པའི་འཇིགས་པ་དང་བཅས་པ་རེད། དེ་ནི་ང་ཚོ་ཚེ་གང་ཉོན་མོངས་ཅི་ཡོད་པ་རྒྱུ་སེམས་པའི་རྗེས་ལ་ང་ཚོ་ཉོན་མོངས་པ་ཟེར་ཤེས་བྱའི་སྒྲིབ་པ་ལ་ཉོན་མོངས་པ་མ་ཤེས་པ་ཟེར་སོགས་ཅི་འདྲ་དེ་ཚོ་རེད་ཟེར་ཡོད་རེད། དེ་ནི་སྡུག་བསྔལ་མ་ལུས་པ་རབ་ཏུ་བྱེད་པ་དང་ཐུབ་པའི་ཕྱིར་ཟག་པ་མེད་པའི་ཕྱིར་ཟག་པ་མེད་པའི་ཕྱིར་ད་ག་རེ་ན་བར་སོ་སྐྱེ་བ་ག་རེ་ཡིན་ཡང་སྐྱེ་འགྲོ་བ་དང་པོ་དེ་ཞི་བ་དང་རབ་ཏུ་བྱེད་པ་ད་ཆགས་ན་ནི་ད་གཞན་གྱིས་དེ་ལྟར་རྟོགས་མི་ནུས་པའི་རྒྱུ་མཚན། སྡིག་པ་མེད་པས་ན་ཟག་པ་མེད་པ་ཡིན། སྡིག་པའི་མ་གྱུར་སྡུག་བསྔལ་མ་གྱུར་ཟག་པ་མེད་པ་རེད། དེ་ནས་ནི་ཁྱད་ཟེར་ཡ་དེ་ལ་ག་རེ་རེད་ཟེར་བ་ལ་རྟོགས་པ་ནི་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་མཐའ་དག་ལ་མཁྱེན་པའི་ཁྱབ་ཟེར་བ་ཁྱབ་ཟེར་བ་དེ་ཟག་མེད་ཁྱབ་ཟེར་བ་དེ་ནི་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་མཐའ་དག་ལ་མཁྱེན་པའི་ཁྱབ་ཟེར་བ་དེ་རེད། འདུས་མེད་ཆོས་ཉིད་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནི་དེ་ལ་བརྟེན་པའི་ཁྱད་པར་ཆོས་ཀྱི་སྐུ་ཡོང་གི་ཡིན་པ་ནི་འདུས་པ་མེད་པ་ཞིག་དང་རེད་ཟེར་བ་དེ་ནི་ཆོས་ཉིད་རེད། རྟེན་ཅིང་རྟག་པར་ཐོག་མེད་གནས་ཡིན་ནོ་ཟེར་བ་ནི་རྟེན་ཟེར་བ་དེ་ཁོ་དེ་ཡང་འདི་ག་རེ་རེད་ཟེར་ན་ཕྱི་རོལ་གྱི་ཡུལ་ཟེར་བ་དེ་འདྲའི་སྔར་གྱི་ཡུལ། ང་ཚོ་ལ་བཤད་པ་རེད། ང་ཚོ་དེ་བཤད་པ་ག་རེ་རྒྱག་པ་རེད། ཨ་ནི་རྒྱས་པ་ཡིན་ན་གསང་སྙིང་འདོད་ཟེར་བ་རེད། ད་ཐོས་བྱུང་དེ་ཚོ་བྱས་པ་ཡིན་ན་ཐོས་བྱུང་ཁོ་རང་གི་ཨ་ནི་མངོན་སུམ་རྟོགས་པ་ཡོད་མ་རེད། ཐོས་བྱུང་དང་ཨ་ནི་སྒོམ་བྱུང་དེ་ཚོ། གསང་སྙིང་ད་སྒོམ་བྱུང་བྱས་པ་རེད། ད་ཨ་ནི་ད་ལྟ་ག་ཟེར་ན་དང་པོ་དོན་སྤྱིའི་ཚུལ་དང་ཨ་ནི་མཐའ་ལ་ཡ་དོན་སྤྱི་དང་མ་འདྲེས་པའི་གསལ་སྣང་ཐོན་པ་བསམ་པ་ཐོན་པ་སོགས་ཐུབ་པ་རེད། ད་ནི་འདིར་ག་རེ་ཡོད་ཟེར། ད་ལྟ་ཕྲ་བའི་ཕྱིར་ཡུལ་མིན་ཞིང་མཐུན་དཔེའི་ཡུལ་མ་ཡིན། ཕྲ་ཕྱིར་མཐུན་དཔེའི་ཡུལ་མིན་ནས་ཟེར། ཡང་དག་པར་བདེན་པའི་ཚིག་ཏུ་བྲལ་ཡིན། ད་སེམས་ཅན་ལ་ཁམས་ཡོད་མ་ཡིན་པའི་འགོག་པ་བཤད་པ། དེ་ལྟར་ཡང་ན། ཁམས་དེ་བཞིན་གཤེགས་པའི། དེ་དང་མཉམ་དུ་གཅིག་ལ་བ། ག་རེ་རེད། ཨ་ནི་བྱང་ཆུབ་ལ་སོགས་པ་གསུམ་བཤད་པ། ད་དེ་གཉིས་པོ་དེ་རེད་ད། ཡི་གེ་ནི་ཡང་དེ་ཡོད། སོ་སོར་བཤད་པ། སོ་སོར་བཤད་པ་ཟེར། དེ་དང་མཉམ་དུ། དེ་དང་མཉམ་དུ་ཚིག་གཅིག་ཚིག་རྣམ་པར་བཤད་པ། ད་ཐུབ་པའི་སྐབས་ཉེར་བསྡོགས་པ་དེ་ལ་ས་བཅད་ག་ཚོད་བྱེད། ད་རྩོད་པ་བསྡུས་དོན་གྱི་མཚམས་སྦྱར་བ་ལུང་མདོ་སྡེ་པ་རྒྱས་པར་བཤད་པ། མདོར་བསྟན་པ་དང་རྒྱས་པར་བཤད་པ། གཙོ་དོན་མདོར་བསྟན་པ་དང་རྒྱས་པར་བཤད་པ་ཟེར་བ། རྩོད་པ་བསྡུས་དོན་གྱི་མཚམས་གསུམ་ཡོད། ད་རྩོད་པ་བསྡུས་དོན་གྱི་མཚམས་སྦྱར་བ་ཨ་ནི་རྩོད་ལན་མདོ་སྡེ་པ་རྒྱས་པར་བཤད། རྒྱས་པར་བཤད་པ་ཟེར་བ། ད་འགྲིག་གི་འདུག་ར། ད་གཙོ་དོན་མདོར་བསྟན་པ་དེ་ལ་ས་བཅད་ག་ཚོད་བྱེད། རྩོད་པ་དང་ལན་གཉིས་བྱེད། རྩོད་པ་དང་ལན་གཉིས་རེད་བ། རེད། ད་ལན་དེ་ལ། ད་རྩོད་པ་གཙོ་དོན་མདོར་བསྟན་དེ་ལ་མ་རེད་ད། གཙོ་དོན་མདོར་བསྟན་དེ་ལ་སྤྱིའི་རྣམ་པར་བཞག་པ་དང་ཡན་ལག་པ་དོན་བཤད་པ་གཉིས་རེད་བ། མི་མཐུན་པའི་ཕྱོགས་ལ། མི་མཐུན་པའི་ཕྱོགས་སུན་དབྱུང་བ་དང་། འཐད་པའི་ཕྱོགས་ལེགས་པར་བཞག་པ་དང་། དེ་ལ་རྩོད་པ་ཕུན་སུམ་ཚོགས་པ་གསུམ་པོ་དེ་གང་ནས་འཕྲོས་པ་རེད། ག་ལས་ཡིན་དེ་ཡོང་གི་འདུག་ཡ་ཡ། རེད་རེད། ད་སྤྱིའི་རྣམ་པར་བཞག་པ། འོ་དེ་ལ་ཡན་ལག་གི་རྣམ་པར་བཞག་པ་རེད་བ། རེད་ཅེ། ད་དེ་གཉིས་པོ་དེ་གང་ནས་འཕྲོས་པ་རེད། ད་དེ་གཉིས་པོ་དེ་འདི་རེད། རྩོད་ལན་མདོ་སྡེ་པ། འོ་ཚ། དེ་ལ་སྤྱིའི་རྣམ་པར་བཞག་པ་དང་ཡན་ལག་རྣམ་པར་བཞག་པ་གཉིས་ཡོད། ཡོད་མ་རེད། ཡོད་མ་རེད། གཉིས་ཟེར། ཡོད་འདོད་ཅེ། ཚ། ད་མ་ཡིན་པ་ལྟར་བ། ད་སྤྱིའི་རྣམ། ཁ་ཅིག་གསུངས་རེད་པས། ཁ་ཅིག་ད་དེ་ཧ་མ་གོ་ཡ་ཆོག་མེད་ཡ། ད་ཏན་ཏན་འདྲ་བ། ཁྲིད་སྟངས་ཅིག་ལབ་ན། ད་ལྟ་འདི་སེམས་ཅན་ལ་སྐབས་ཡོད་པར་བསྟན་པའི་དགེ་བ་བཤད་པ་དེ་ནི་ཁྲིད་སྟངས་ཅིག་ཡོད་རེད་བ། ཁྲིད་སྟངས། ད་ཁ་ཅིག་དང་པོ་དེ་ལ་སུ་འཇོག་པ་རེད། ད་དྲན་མ་སོང་ཟེར། མ་རེད། ཁམས་དྭངས་མའི་གསུང་བའི་དགེ་བ་ཡོད་པའི་སྟོན་པའི་གཞུང་དོན་འཆད་པ་ནི་མང་བའི་ཚིག་ཡིན་པ་ཟེར། ཁམས་དྭངས་མའི་གསུང་བའི་དགེ་བ་པའི་གཞུང་དོན་འཆད་མཁན་ཅིག་ཡོད་རེད་བ། འོ་དེ་སུ་རེད། བྱས་ཙང་དེ་དྲན་མ་སོང་ཟེར་ཞོར་ལས། ཁམས་དྭངས་མའི་གསུང་མཁན་དེ་སུ་རེད། ད་དེ་ནི་ལོག་ར་ཡ། ཁམས་དྭངས་མའི་གསུང་མཁན་དེ་སུ་རེད། ག་རེ་གསུང་མཁན། ཁམས་དྭངས་པ་དང་ཡུལ་གཉིས་ཀྱི་ཡིན་པ་རེད་ཟེར་བ། དེ་སུ་རེད། སུ་རེད། ཁམས་དྭངས་པ་དང་ཡུལ་གཉིས་ཀྱི། འདི་ལ་ད་སྤྲད་ད་མེད། ཁམས་དྭངས་མའི་གསུང་བ་ལབ་ལོ། བདེ་བར་གཤེགས་པའི་སྙིང་པོ་ཡོད། བདེ་བར་གཤེགས་པའི་སྙིང་པོ་དྭངས་ངེས་ནས་ལམ་གྱི་བདེ་བར་གཤེགས་པའི་སྙིང་པོ་དྭངས་ངེས་ནས་སུ་རེད། ཁམས་དྭངས་མའི་གསུང་གཉིས་ཀ་རེད་ཟེར་གྱི་ཡོད་ར། དེ་སུ་རེད། སུ་རེད། ཅང་ཟེར་ཡ། ཅང་ཟེར་ཡ། ད་ང་རང་ཚོ་བཞག་ན་ར་བ། ད་དེ་ཅི་ལོ་བ་ར་བ། ཡ་ཡ། ར། ད་དེ་ནི་གཉིས་པ་དེ་སུ་རེད། དེ་བཞིན་གཤེགས་པའི་སྙིང་པོ་འདུག་ད་ཤ་ཅང་ཟེར། ད་དེ་སུ་འདི་དྲན་མ་སོང་ལ་ཡིན་པ་འདུག་ཡ་ཡ། ད་དེ་མ་འདུག་ར། ད་དེ་བུ་སྟོན་རིན་པོ་ཆེ་རེད་ར། ད་དེ་མ་འདུག་ར། མ་དྲན་ན་གི་མི་འདུག་ར། ད་གསུམ་པ་དེ་སུ་རེད། སེམས་ཙམ་པའི་ལུགས་སུ་འཆད་པ་དེ་སུ་རེད། རྣམ་རིག་པའི་ལུགས་སུ་འཆད་པ་ཟེར་བ། རེད་རེད། ད་དེ་སུ་རེད། དེ་གོང་དུ་སོང་ཟེར་བ། རེད་རེད། ད་དེ་ནོ་དེ་ག་རེ་ཟེར་ན་སེམས་ཅན་པ་རེད་བ། སེམས་ཅན་པ་བྱས། ཨ་ནི་སེམས་ཅན་པ་ལ་བརྟེན་པ་བྱས། སེམས་ཅན་པ་ལ་ཉེ་བ་བྱས། ཨ་ནི་ཡང་དག་པ་མིན་པ་དག་ད་སྒྲོ་འདོགས་བྱས་རོ། སྒྲོ་འདོགས་ཡང་དག་པ་མིན་པའི་ཉེས་པ། ཨ་ནི་ཡང་དག་པ་མིན་པ་སྒྲོ་འདོགས། འོ་དེ་རེད་བ། ཡང་དག་པའི་ཉེས་པ་ད་ཉོན་མོངས་ལ་སོགས་པ་དེ་རང་བཞིན་གྱིས་གྲུབ་པའི་ཡིན་ཙམ་པ་དེ་རེད་ཟེར་བ། ད་དེ་ནི་ཀུན་བཏགས། ཨ་ནི་ཀུན་བཏགས་དེ་ཨ་ནི་ཁམས་བདེ་གཤེགས་ཀྱི་སྙིང་པོ་དེ་ཡོད་པ་ལ་མེད་པ་ལྟ་བུའི་ལུང་བསྟན་བྱུང་། མེད་པ་ལ་ལྟ་བུའི་ལུང་བསྟན་བྱས་བ། ཨ་ནི། ཨ་ནི་བདག་ལ་བསླབ་པ་བྱ་ཞིང་དྲན། ད་དེ་རེད་བ། ཨ་ནི། ད་དེ་ནས་ཡོང་རེད། ད་ང་ཚོ་ད་ཉེས་པ་རྩོད་པའི་སྐབས་ཡིན་ན་དགེ་བ་མེད་པའི་རྩོད་པ་མ་བྱེད་དེ་དགེ་བཤེས་ཚོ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 ་བ། དེ་ཤེས་ཡོད་མ་རེད། ད་རྒྱས་པར་བཤད་པ་པོ་ག་ར་དེ་མ་བཤད་ན་ད་ནི་གོང་གི་ས་བཅད་གཉིས་པ་དེ་བཤད་བཞག་རེད་བ། རེད་རེད། ད་རྒྱས་པར་བཤད་པ་མ་བཤད་པའི་རྒྱུ་མཚན་ག་རེད། ད་མ་བཤད་རྒྱུ་མཚན། ས་བཅད་གསུམ་ཡོད་ར། ད་ས་བཅད་གཉིས་པ་ཚར་འདྲ་བ། ད་ལྟ་མདོར་བསྟན་དེ་ཚར་འདྲ་བ། ད་དངོས་གནས་བྱས་ན་རྒྱས་པར་བཤད་པ་བཤད་དགོས་རེད། ད་རྒྱས་པར་བཤད་པ་མ་བཤད་པ་དེ་ནི་དེའི་གོང་གི་ས་བཅད་དེ་བཤད་བཞག་རེད་བ། ད་ས་བཅད་ཐེ་བ་གླེང་ཡོད་རེད་བ། ས་བཅད་ཐེ་བ་གླེང་དགོས་མ་རེད། ས་བཅད། ད་རེད། ས་བཅད་ཐེ་བ་གླེང་དགོས་མ་རེད། ཐེ་བ་རྒྱབ་བྱས། ཐེ་བ་རྒྱབ་བྱས། ཐེ་བ་རྒྱབ་དགོས་ཡ་རྒྱབ་དགོས། ཐེ་བ་བཤད་ཀྱི་ཡོད། ནོར་ནི་རྒྱབ་བྱས། དེ་ནོར་ནི་རྒྱབ་བྱས། ནོར་ནི་རྒྱབ་བྱས། རྒྱབ་བྱས་ནོར་སོང་རེད། ད་ནི་རྒྱབ་བྱས་ནོར་སོང་རེད། ཁྱོད་ལབ་ས། ངས་ཁྱོད་ག་རེ་ལབ་སོང་། ཁྱོད་རྒྱས་པར་བཤད་པ་ནོར་སོང་བ་ལབ་ས།